གྲོགས་པོ་རྙིང་པ་རྙིང་པ་ཚོ་ལས། ལོ་9་ཐུབ་མ་ད་ར། དེ་རིང་ཁོང་ཚོ་大学同学གཉིས་སྙིང་རྗེ་ཚུགས་ཚུགས་བྱས་རེད་སོ། ལོ་1་ཙམ་གཡོལ་བྱས་གཡོལ་བྱེད་མ་ཐུབ་པ། བྱེད་མ་ཐུབ་པ་དེ་རེད། ད་དེ་རིང་ཁོ་གཉིས་ཐོབ་སྐྱ་བོ་རྒྱལ། དང་པོ་དང་པོ་དེ་ངའི་ཨ་ཅག་ཀུང་ས་མེ་ཧྲི་ཅིག་ལ་ཕྱིན་པ་རེད། ཨ་མེ་ཧྲི་ཨ་ཅག་ང་དུས་མ་བྱུང་། ག་ནས་ར་ཅིག་སླེབས་ན་བྲེལ་བ་འཚུབ་འཚུབ་བྱས་སླེབས་སོང་། གཞུག་གུ་ཞིག་ད་ལས་དོན་དོ་ལས་གཞུག་གུ་ལས་རྒྱབ་ལོག་པ་ཞིག་ད་སླེབས་སོང་། སླེབས་གཞན་མི་ཤོག་ཚོང་པ་ཆེན་པོ་ཅིག་བས་ཤོར་འགྲོ་བྱེད་དོ། ད་ངས་སྔོན་མ་མི་ཡོད། རེད། 同学གཉིས་སླེབས་སོང་བ་ཏེང་ཏེང་། ཨོའི། ཨོའི། ཅིན་ཅི་རྒྱབ་ཅི་སྤྲད་སོང་བ་དེ་རེད། ཨོ། ཡ་མི་སོ་ཤི་ད་ཤི་ད། ངའི་ཧྲ་ཀི་ར་ཅི་ལེ། བུ་ཁྲིད་སྐྲ་བ་ནི་ཙི་ག། དེ་རིང་ལས་སོང་བ་ད་ག། ཐོབ་རྒྱག་གོ་ཡ། གྲོགས་པོ་རྙིང་པ་རྙིང་པ་ཅིག་ག་ས་སྙིང་རྗེ་ཚུགས་ཚུགས་བྱས་ལས་སོང་བ། ད་དེ་ལ་འཇོག་རྒྱུ་ཆོག་ད། འོ་ད་དངོས་གནས་དུ་ཆོག་ད་རྒྱབ་ནས་ཆོག། ཨོ་ཡི་ད། ཨོ་ཡི་ད། ཐོབ་རྒྱག་གོ་རྒྱ་ཞིག་ལས་སོང་བ། ངས་འཛོམས་དུ་འཛོམས་ས་འཛོམས་ཡ་ཅི་ཡེ་མི་འདུག་བ། འཛོམས་ཐུབ་ཡ། འདྲ་འདྲ་བྱས་ག་འདུག་རྒྱ་ཅི་ཅིག་འདུག་བ། འདྲ་བྱས་ན། ང་ལེན་དུ་ཡ་འགྲོ་རྒྱུ་རེད་བྱས། ཁོ་ཅི་ང་ཚོ་ལོ་1་ཙམ་ཡོད་ཆེ་ད་ཁོ་འདུག་ཐུབ་ཡ་ཅི་ཡེ་མི་འདུག། དེ་རིང་དངོས་གནས་གྲོགས་པོ་རྙིང་པ་སྙིང་རྗེ་ཚུགས་ཚུགས་བྱས་ལས། ལོ་ཏོག་ལོ་ང་ཚོའི་ནང་མི་ཆ་ཚང་འདིར་ད་ཕན་སེ། ས་ཐག་རྒྱང་ནས་ཁ་བ་དཀར་པོའི་ཡུལ་ཆ་ནས། མེ་ཏོག་ནང་ནས་ཕ་མའི་ཞལ་རས་མཇལ། ཉིན་མོ་རེ་རེ། གྲོགས་པོ་རྙིང་པ་རྙིང་པ་ཚོ་ལས། ལོ་9་ཐུབ་མ་ད་ར། དེ་རིང་ཁོང་ཚོ་大学同学གཉིས་སྙིང་རྗེ་ཚུགས་ཚུགས་བྱས་ལས་སོང་བ། ལོ་1་ཙམ་གཡོལ་བྱས་གཡོལ་བྱེད་མ་ཐུབ་པ། བྱེད་མ་ཐུབ་པ་དེ་རེད། ད་དེ་རིང་ཁོ་གཉིས་ཐོབ་རྒྱག་གོ་རྒྱ་ལས། ཤུལ་ཡ་མཇལ་ག་ཡོང་ན་མི་ཤེས། ལྷ་ས་མ་མཇལ་ག་ཡོང་ཡ་དཀོན་པོ་རེད་ཤག། ཐོབ་རྒྱག་གོ་རྒྱ་ལས་ཁོང་ཚོ་དེ། ཤི་ནམ་རྒྱུན་ཐུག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 ་ལབ་བྱས་ཐུག་ཡ་རག་མ་རེད་ར། ད་རེས་ཁོ་གཉིས་ཐོབ་རྒྱག་གོ་རྒྱ་ལས། སེམས་ནང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་དང་ག་སྤྱིའི་ཆ་ནས་འདིར་ལྟ་ཁོང་ཚོ་མི་ཚེ་ནང་གི་མི་ཡ་དང་ག་ཉོས་རྗེས་དང་པོར་ད་དེ་རེད། འདི་བྱས་ག་འདུག་གི་ཅིག་རེད་བ། ཤིང་རི་མ་ད་དེ་རེད་འདི་ད་སྨོན་ལམ་ཡ། ད་ལས་ཀ་ཡག་བྱས་པ། བ་མཛུ་གུ་ཕར་དེམ་ཐང་མ་འདྲ་ཅིག་ད་ཕ། རེད་རེད། སོ་སོ་ལས་ཀའི་སྒང་ཡིན་ན་ར་ཆ་ཚང་ལོ། རེད། ཡག་པོ་ཡོང་ར། ཡག་ཐོག་ཡག་ཅིག་ཡག་ཅིག་ད་ལ་མང་ཡག་ཅིག་ཡག་ཅིག་མུ་ཤེ་མོ་བ་ས། ཡག་ཅིག་ཡག་ཅིག་ད་རང་ཞུ་ཡོན་ཅིག་བྱས། ཞུ་ཡོན་ཅིག་བྱས། ད་ང་ཚོ་ལོ་ཞུ་མ་གཙོ་བོ་གཙོ་བོ་ར་དེ་གའི་ལོ་10་ཕྱིན་ན་རེད། 50་ཕྱིན་ན་རེད། ད་ག་འདྲ་གི་རེ་ཕྱིན་ནས་ལས། སྤོ་མོ་ཆ་ཆབ་དོ། སྤོ་མོ་ཆ་ཆབ་དོ་དེ་ཡ་ཡོད་ཞུ་ར། ད་གཙོ་བོ་གཟུགས་དེ་ན་རེད་ར། འོན་ཏེ་ཡིན་ཞུ་ཞིག་ཨ་ནི་ཡག་ཞུ་གི་ནི། 祝你身体健康，祝你身体健康，祝你暴富暴美，祝你暴富暴瘦。 ཡ་ཅི་ཡ་ཅི། ད་ཁུར་དུ་བུ་ཡོན་ད་རུ་ར། ཨོ་ཡ་ཅི་ཁོང་ཚོ། ད་དེ་ལ་ཐར་ཆེ། ང་ཡེ་ཙི་ས་ཉིན་ཅིག་ཞེ་ན། ཡ་ཅི་ཞེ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 ། ཁ་ཁ་ཞེ་ཙམ་པ། ཞེ་ན་ལ་ནི་ཞུ། ང་ཆེ་བ། ཆེ་བ་ལ་ཆེ་ཆེ་ཉ་ནུ་ས། ཆེ་ཉ་ནུ། སེམས་ཅན་ས་ས་ཡ་ཅི་ཡ་ཅི་ད། ཨོ་ཡ་ཅི། ས་ས་ནི་ཅེ་ན་ནས་ཅེ་ཅེ་འདོད་མེད་འདོད་ཁུ་གཉིས་དེ་རེད། ད་གོ་དོན་མང་མ་བྱེད་རོགས་ཞེས་ལས་སོ་ངོ་ལས། ལས་སོ་ངོ་ལ་ཀ་ཅི་ལས་འདུག་པ་ཆུ་ཤུ་ལས་ན་ཡོ་ཡ་ཉེ་དང་ཡ་ཙི། དུས་ཚོད་འགྲོ་མགྱོགས་ཤིག་ན་འདུག་བ། ལོ་11་ཕྱིན་འདུག་བ། ང་ཚོ་ཁོང་ཚོ་2018་ལོ་ལ་སློབ་གྲྭ་ཐོན་རེད་ར། སློབ་ཆེན་ཐོན་རྗེས་ད་2018་ནས་18་ནས་ག་ཚོད་འགྲོ་རེད། 18་བྱས་19་20་རྩ་ 1་རྩ་ 2་རྩ 3་རྩ་ 4་རྩ 5་རྩ 6། རེད། ལོ་9། ལོ་9་འགྲོ་གི་ཁོང་ཚོ་ད། ལོ་9་ཏག་ཏག་འགྲོ་གི་ཨ་ནི། དུས་ཚོད་ད་འདི་སོ་རེད། ད་འདི་སློབ་གྲྭ་ཐོན་འགྲོ་ཡིན་བསམ་ཙང་དུས་ཚོད་འགྲོ་མགྱོགས་ལ་ལོ་9། ཁོ་གཉིས་གཉིས་ཀ་ལོ་ད་དུ་བ། ཆང་ས་རྒྱོབ་སྤུ་གུའི་ཨ་མ་བྱེད་ས་རེད་ར། འདི་ད་འདི་མགྱོགས་པོ་ཇི་ཇི་འགྲོ་ཡོད། ཇི་འགྲོ་ཡོད། དུས་ཚོད་ཨ་སི་འགྲོ་མགྱོགས་པོ་བྱེད་ན་འདུག་ད་ང་ཚོས་སློབ་གྲྭ་ད་ཐོན་འགྲོ་ཡིན་བསམ་ཙང་ལས་ན་ལོ་9་ཙམ་ཕྱིན་ཤག་ཁོང་ཚོ་དེ། དེ་རིང་གཞི་ནས་གྲོགས་པོ་རྙིང་པ་སྙིང་རུ་སུ་སུ་བྱས་ཨ་དུ་འཛོམས་པ་རེད་ཁོང་ཚོ། ཨ་ནི། 这个叫都 ཨ་ནི། སེམས་ནང་དགའ་ཚོར་ཞིག་ན་སྐྱེ་ཤི། དུ་ང་ཚོ་རྒྱུན་དུ་ཕྱིན་ཡོད་རེད། ཁྱེད་ཚོ་དེ་ལོ་དགུ་དེ་ན་ངས་སྐུ་དེ་ང་ཚོའི་དེ་པར་དེ་སློབ་གྲྭ་དེ་དུས་པར་དེ་གི་པི་ཡ་ག་རེ་པི་ཡ་ཀྲོག་རྒྱུ་དུས་ཆུང་ཀུན་དེ་རྒྱུ་དུས་སྐུ་དེ་བཞག་དེ་དུས་ཀུན་པོའི་ཞིག་ཅོ་རེད། ཡོད་རེད། སྐུ་དེ་བཞག་ཡིན་ཁོང་ཚོ། ཨ་ནི་ད་ཡིན་ཨ་ནི་གཞན་པའི་སྐད་ཆ་ཡོད་པས། གཞན་པའི་ལ་ཐོར་ཆེ། དེ་ནས་ཁོ་ཚོ་དུ་དོ་ལ་ཡང་གཙོ་བའི་རྐང་ཤིང་མང་ཙི་བྱེད་སྐུ་མང་ཙི་སྐུ་རོ་ན། དེ་ཤ་ལོ་སར་པད་ཀྱི་དུ་དོ་ལས་ལོ་སར་བཏང་ཚར་གྱུར་ཤག་དུ་དོ་ལོ་སར་བཏང་གྱུར་ཤག་ཅི་དུ་ཅི་བ་ཡ་ཞི་བའི་ན་ལས་ནས་ལས། དུ་དོ་སྐྱིབ་ཤ་ཅེ་བ་ན་སྐྱིབ་ཤ་ཅེ་དེ་དོང་ཚོ། རྐང་ཤིང་མང་ཙི་མང་ཙི་བྱེད་རོགས། ཁོ་གཉིས་གཉིས་སྙིང་རྗེ་དེ་རིང་ཐོབ་རྒྱག་འོ་རྒྱག་ལས་སུ་ཁོ་ཚོ། ཨ་ནི་ད་རེད་ཤག་ང་ཚོ་ཞུ་མ་ད་ལོ་ག་ཚོད་ཞིག་ནས་ལས་ཚང་མ་ལོ་སྐྱིད་པོ་ཡོང་ཤོག་གཙོ་བོ་དེ་ལོ་ག་ཚོད་ཞིག་ནས་གཟུགས་ཐང་པོ་བྱས་ཨ་ནི་ལོ་10་ཞིག་ནས་ལས་དུ་ཐུག་ཡ་ཡོད། དོ་སྙིང་པོ་ཐུག་ཡ་ཡོད། ལོ་20་ཞིག་ནས་དོ་སྙིང་པོ་ཐུག་ཡ་ཡོད། ཨ་ནི་ཚང་མ་ལོ་གཙོ་བོ་ར་དེ་གཟུགས་གཙོ་བོ་ཡིན་ཁོ་ཚོ། ཐུགས་རྗེ་ཆེ། ཞུ་ཁུག་དུས་དེ་ང་ཚོ་པར་བྱས་ཡིན་ཁོ་ཚོ་རྒྱུན་དུ་ཕྱིན་འདུག་གི་དེ་ཨ། ང་ཞི་ནི་མཚོ་སྒོ་དེ་ད་ཡུལ། ང་ཞི་ནི་མཚོ་སྒོ་དེ་ཤི། ད་ལོ་ལི། ལས་ལོ་མ་ཐ་ཡ་མ་རེད་ལས་ནི། ཨ་མ་ན་ཅེ་ཨ་པ་བ་ཅེ་ཨ་ཅག་ཅེ་ཅུ་ཅོར་དུ། དེ་རིང་ཐོབ་རྒྱག་དགོས་ཀྱ་ད་མ་རིག་རྒྱུ་ལོ་དེ་ཅི་ཡོད་ས། ལི་བོ་ཅི་ཅེ། ཡ་ཅེ་ཨ་ཤི་རེད། དུ་ད་ལམ་ད་སྐྱེ་ཅི་ན་ད། ལེ་སེ། མགོ་དུ་བ་ཞུ་ག་ཕི། ལེ་སེ་ལོ་ལོ། སྐྱིད་ར་ཅོ་རེད། ད་དེ་བོད་རིགས་ཀྱི་ད་དེ་འདུག་ག་ག་ས་རེད། འོ་ཡོད་རེད། སྐྱིད་རེད་དེ་ད་དབྱར་རེད་དེ་སྐྱིད་རེད། ང་ཚོ་འོ་ཉི་མ་བཅུ་འོ་རེད། ལེ་བིམ་དེ་ཡོད་ད་འདྲ་བྱེད་ཀྱི། ཡོ་ཡོ། ཡོད་ད་ཤ་ར་ར་འདྲ་ད་ཨན་ཅན་ཧྥེ་གི་ལི་གི་ལི་བྱེད་ཅོ་ར། རེད། ཡོ་ཡོ། འདི་བྱས་ན་རྐང་པ་སྡུག་གུར་ད། རེད། འདི་སྡུག་བྱས་ན་ཨ་ཁ་ཅན་ཧྥེ་ཆ་ག་ཅིག་པི་ཀའི་གུ་ཀྱོག་རྒྱག་གུར་མི་ཤེས་ཡང་འདི་ད་ཉན་བཏང་ཅིག་བསྡད་ས་མེད་པ། རེད། ཨ་ཁ་གུ་ཀྱོག་རྒྱག་གུར་ཡང་འདི་གུ་ཀྱོག་རྒྱག་པི་རྐང་པ་འདི་འཕྲོ་བརླག་བཏང་ཤེས་ན་འདི་ཅན་ཧྥེ་ཡོང་མ་ཡོང་རྐང་པའི་མ་འདྲ། རེད། ཡོ། ད་རི་ལེབ། རེད་རེད་ས་ཅི། ཞིབ་ཅིག་མ་ཚ་དཀར་ཅིག་ད་ཐོ་རྒྱག་ད་ལས་འདྲ་ཨ་ཡུ་སུང་པི། ནའོ་དཀར་ཚར་དུ་དུ་ལ་གཉིས་གཉིས་དང་གཉིས་རེ་ཅི་ནས་ཕ་ཚུ་ཕ་དཀར་ཚུ་དཀར། རེད་ཨང་། རེད་ཨང་། རེད་ཟེར་ཨམ་ལ། རེད་ཟེར། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། རེད་ཟེར། རེད་ཟེར། དེ་ལས་ད་ཅི་ཨིན་ཀྱི་ན་ཡིན་ཇུ་མ་ཞུ་ག་པི་ཨ། ན་ད་མེ་ལ་ས་ཅི། མགོ་ད་ཐལ་ཐེ་ད། ཡང་དེ་ཀྱི་ཡོད་རེད། ལ་ལ། ཨ་ནི་ཞུ་གོ། ད་ཞུ་གོ་ཅེ་ཀྱི་ཡོད་རེད། དེ། ལང་ཀ་སོབ་སོ་ཅི་ལ། ཡ་ཅུ་ད་ཁྱིན་ངི་ཡིན། ཚ་ཚ་འུ་ཆེ་ཆེ་ཡོང་གི། ད་གོ་རྒྱུ་འཇམ་མ་ཅན་འདི་རེད། ཨོའི། ད་འདི་རིགས་ཁྱི་ངས་ད་ཁ་ལག་ཡག་པོ་བྱས་བཟོས་མི་སོང་ཁྱེད་ཚ་བྱས། ད་རྒྱབ་ལ་བ་དོལ་ཚུལ་ང་ཚོ་ན་མང་ང་ཡོད་པ་ད། ཡོ་ཡོ། ཨ་ཞུ་གོ་ཡ་ང་ལས་ས་ཡོད་འདུག་ང་ཆིང་ག་བྱས་ཆུ་ར་ཆི། དེར་འཇུ་དེ་ཡོ་ཡོ་ན་མ་ཡོ། ཧབ་ཏོ་མི་འགྱོ་ཨ། བྱས། རྐང་པ་ལ་དར་ཅི་ཡག་པོ་རྒྱུ་མི་ཤུ། ཡོ་ཡོ། ངའི་ཉི་མ་ད་བྱས་ད་གཉིས་ཅི་མི་སྟེ་གི། ངས་འདི་བྱས་ཤག་ཡོ་ཡོ་ཡོ། འོ་ན་ཨམ་ལགས་ཞུ་ཅེ། ཡོ་ཡོ་ཡོ། འོ་ན་གུ་ཅི་ཏོ། བཱའི་བཱའི། ལག་རྟགས། པ་པ་ཅེ། ང་མི་འདུག་ང་དེ། ང་ལ་ད་ཁ་རྒྱ་རྒྱ། སྙིང་རྗེ་ཉང་ལ་ཡ་ཆེ། ཚེ་རྒྱུ་ཉེར་ཁ་ཤི། ངའི་ནོར་མེད་པ། ནོར་མེད་ཨང་པ་པ་ཆེ་ཤོས་དེ་ཅི། ཆུ་ཆུ་ན་དེ། བྱ་བྱ་དེ། དེ། དུ་ཆི་རེད་ད། འོ་དག་པ། བྱུག་ཤ་བའི་སི་ཆགས། དེ་ཚུ་ཁ་ལ་རེ། བྱུག་ཤ་བའི་སི་ཏུ། ཕོ་ཆེ་ན་སི་རོ། ཁོ་ར་མི་ཚེ་གཞན་ན་རི་དྭགས་ཅག་ང་དུས་མ་བྱུང་། ད་དོག་མིན་ན་རི་དྭགས་མིན། ད་ཁོ་ན་སུ་དུ་སི་རི་ཤ་དི་རི་ཡིན་ན་ཁྱིམ་ཚ་ཤེན་གང་ཡོད་ས་ཆ་ནས་གནམ་གཤིས་གྲང་ཞིག་འདུག་དེ་འདྲའི་ག་ང་གོ་ག་འདྲ་བཙུགས་རེད་ས། ད་རང་གོ་ནམ་རྒྱུན་ནང་བཞིན་ཁོང་ཚོ་ཁོ་ན་ཚོ་ད་ང་གནས་ཚུལ་ཚབས་ཆེན་ཅིག་བཤད་ཡ་ཡོད་ཟེར་ར་འདུག་བཤད་འདུག་འདུག་སུ་བཤད་ཤི་ལེ། འོ་ད་སི་ལེ་བ་ཅི་ཡ་རེད། ད་ཡིན་ད། ད་གི་ནས་གོ་ཚུལ་བ་རྗེས་རྗེས་སྟོན་གི། ང་ཉན་ཤོག་ཤོད་ས་རང་གིས། ཨོ་ཨ་ཅག་གཉིས་ཅིག་དང་། རེད། དེ་རིང་ཡིན་པ་ཆ་བཞག་ན་ང་ཚོ་ད་དེ་ལ་ཟེར་ནས་ལྷ་ས་ལ་ཡང་ང་ཚོའི་གི་11པའི་11གི་ཐད་གཏོང་དེ་འདྲས་བྱ་ཡོང་དགོས་པ་ལ། ཨ་ནི་ཆེད་མངགས་དེ་རིང་དམིགས་བསལ་ཅིག་ཡིན་པ་ཆ་བཞག་ན་ང་ཚོའི་གི་ལྷ་མོའི་ཐད་གཏོང་དེ་ཟླ་བ་11པའི་13ལ་ཡང་བྱེད་ཡ་བྱས་སོང་། ཨ་ནི་ལྷ་མོ་ཡིན་པ་ཆ་བཞག་ན་ང་ཚོའི་གི་ད་ད་ལྟ་ལྷ་ས་ཡོངས་ལ་ཡང་ལབ་དགོས་པ་དྲ་ཐོག་གི་མི་སྣ་ཅིག་རེད་ཤག་ཨ་ནི། ཨོ་འདི་མ་ལབ་ཤག་དྲ་ཐོག་མི་སྣ་མ་ལབ་ཤག་རེད་ད་རེད་ད་མི་དྲ་ཐོག་མི་སྣ་རེད་པ། ཝང་ལོ་ད་རན་རེད་པ་ནི་རྒྱ་གར་རྒྱ་ན་དྲ་ཐོག་མི་སྣ་རེད་ད་མི། ཨ་ནི་སྔོན་མ་ཡིན་པ་ཆ་བཞག་ན་ངས་ཁོང་ཚོ་ལབ་ཡ། འདི་གཉིས་བར་ལ་ལུག་བྱས་ན་རེད་ད་ཁྱེད་ཚོ་ལབ་དགོས་རེད་པ་ཅག་དང་པོ་དང་པོ་དེ་ངས་ཨ་ཅག་ཀུང་ས་མེ་ཧྲི་ཅིག་ག་ཕྱིན་པ་རེད། ཨ་མེ་ཧྲི་ཨ་ཅག་ང་དུས་མ་བྱུང་། ཨ་ནི་དུས་ལ་དུས་ལ་ནག་ཆུའི་སྤུ་གུ་ཞིག་འདུག་ཁོ་ཚོ་སྤུ་གུ་ཕ་པོག་ཀྲོན་དེ་བྱས་ནས་ཡ་ཡིན་ཡིན་སྤུ་གུ་དེར་སུ་ཚ་པོ་ཞིག་འདུག་སྤུ་གུ་དེ་དུས་སུ་བ་སྡུག་རེད་བསམ་འདུག་བ། ང་ཚོ་ནས་ཁ་བ་རྒྱུ་ཉན་འདུག་ཁོ་ཚོ་མ་རེད་བྱས་རེད། འདུག་བྱས་ད་ཁོ་ཚོ་ད་ང་ཁ་ཤས་མ་གཏོགས་མ་ཤོག་ག་ཡ། དེ་དེ་ཙམ་པ་མེད་པས་ག་ནས་ར་ཅིག་སླེབས་ན་བྲེལ་བ་འཚུབ་འཚུབ་བྱས་སླེབས་སོང་། གཞུག་གུ་ཞིག་ད་ལས་དོན་དོ་ལས་གཞུག་གུ་ལས་རྒྱབ་ལོག་ལ་ཞིག་སླེབས་སོང་། སླེབས་ན་མི་ང་ཐད་གཏོང་བྱེད་མཁན་ཡིན་ཨ་འདྲ་ས་མ་རེད་ད་ས་པ་ཅ་ལག་བཙོང་མཁན་ཡིན་དེ་འདྲ་ས་མ་རེད། རེད། གོ་གནས་གཞན་པའི་ཅིག་བྱེད་མཁན་ཡིན་ས་ཅིག་ཅིང་ལི་སོགས་པ་ཅིག་ཅིག་ཡིན་པ་ཡོད་ད། གཞུག་གུ་ང་གཉིས་ཡང་བསྐྱར་ང་ཚོའི་སློབ་གྲྭའི་ནང་ཐུག་རེད། སློབ་གྲྭའི་ནང་ཐུག་དུས་ཙམ་པ་ངས་ད་ཡིན་ན་འདི་དུས་ཙམ་པ་མ་འདུས་པའི་སྟབས་ཡག་ཤག་གཞན་མི་ཤོག་ཚོང་པ་ཆེན་པོ་ཅིག་བས་ཤོར་འགྲོ་བྱེད་དོ། ད་ངས་སྔོན་མ་མིག་ཡོད་ནས་མིག་རིལ་མེད། ངོ་རྟགས་མ་ཆོད་པ་བྱས་བྱས་ཙང་ད་དེ་རིང་དགོང་དག་ཐུག་དང་ལབ་བྱས། ཨ་ནི་དེ་ཐད་གཏོང་ཤུགས་ཆེན་པོ་ཅིག་རྒྱབ་སྐྱོར་བྱེད་མཁན་ཡིན། ཐད་གཏོང་དེ་ཡིན་པ་ཆ་བཞག་ན་ང་ཚོའི་གི་ལྡི་ལི་སའི་ཐོག་ནས་བྱས་པ་ཆ་བཞག་ན་གོང་ཚད་འཚམ་ཤོས་དང་ཨ་ནི་ང་ཚོའི་གི་བྱེད་སྒོ་ཡག་ཤོས་བྱས་རྗེས་ཨ་ནི་ལྷ་མོ་མོ་རང་གི་ཆེད་མངགས་ཐད་གཏོང་དེ་འདྲ་བྱེད་མཁན་རེད། རེད། ཨ་ནི་དུས་ཚོད་དེ་ང་ཚོ་ཚེས་པ་13ལ་རེད་བྱ་ང་ཚོ། དུས་ངས་ཨ་ཅག་ཀ་དུས་ཚོད་མང་པོ་ཞིག་ཡོད། མང་པོ་དེ་ཚོ་ཞིག་ཡག་པོ་ཞིག་བྱས་ཐོག་རེད། ཝེ་དེ་ག་རྒྱབ་ ཤེས་ག་ཡོད་ན་ལ་ཤོག་གོམ་ཆོག་ཏུ་ཡོད། ད་ལྟ་ད་གི་ང་ཚོ་དྲི་བ་བྱེད་མཁན་ནང་ལོགས་ནས་སྤྱིའི་ཆ་ནས་ཨ་ཅག་ན་དྲི་བ་ན་དངུལ་མང་ཤོས་གཏོར་དགོས་འདུག་ ལྷ་མོའི་ཡི་ལས་ང་ཡིད་ཆེས་ཡོད། སྐད་ཆ་གང་ག་ཅ་ལག་ཡག་པོ་ཡོད་ན་ཡག་པོ་འདུག་དང་མ་རང་བེད་སྤྱོད་བྱེད་ཀྱི་ཡོད་ན་བྱེད་ཀྱི་ཡོད་ཟེར་ཏེ་ཨ་ནི་སྐད་ལ་ཡ་ངོ་སྤྲོད་ཡ་ང་དང་མ་འདྲ་བའི་གི་ཚོར་སྣང་ཅིག་དང་ང་དང་ངས་མ་མཐོང་བའི་གི་ལྟ་བ་ཅིག་སྐད་ཆ་རྒྱག་ཡོད་རེད། བྱས་ཙང་ཨ་ནི་ལྡི་ལི་སའི་ནས་རྒྱབ་སྐྱོར་བྱས་པའི་གི་ལྷ་མོའི་གི་ཆེད་མངགས་ཐད་གཏོང་ནང་ལ་ཡ་ཕེབས་རོགས་གནང་། ཐུགས་རྗེ་གནང་། ཚེས་13ལ་ཡིན། ཕེབས་ཤོག་ཨོ། ཐུགས་རྗེ་ཐུགས་རྗེ། ཨ་མ་ལགས་དང་ཞང་ཞང་ལགས་དང་ཁོང་ཚོ་ཡོང་གི་རེད། ལགས་སེ་ལགས་སེ། ཨོ་ཐུགས་རྗེ། ཨོ་ཚེས་13ཡིན། ཐུགས་རྗེ་ཐུགས་རྗེ།